མོ་མཁའ་འགྲོ་མའི་གནས་ན། དམར་དམར་མཐོན་པོ་དགུ་སྒྲིག་གི་ཡ་གྱལ། སྐོང་གི་ལྷ་རི་རྒྱལ་མོ་འདི། ཆིབས་ཏེ་ཤ་སྔོན་པོ་རི་ལྟར་ཡན་ལག་བཅུ་འཛོམས། ཕྱག་གཡས་མེ་ལོང་སྒོར་མོ་སྲིད་པའི་སྐྱིད་སྡུག་མཐོང་བ། ཕྱག་གཡོན་རིན་ཆེན་ནོར་གཞོང་འདོད་དགུའི་དངོས་གྲུབ་འཛོམས་པ། སྐུ་ལ་རིན་ཆེན་གསེར་དངུལ་གཡུ་བྱུར་ཁྲ་ཚོམ་འཁྱིལ་ལེ། མཛེས་སྡུག་ལང་ཚོ་འབྱོར་སྒེག་ཅི་དགར་ངོམ་ཅིང་། སྲིད་པའི་ཕྱྭ་གཡང་མ་ལུས་གནས་འདིར་གཅིག་ཏུ་བསྡུས་ནས་བཞུགས་ཡོད་གི་ཟེར་རྒྱུ་ཅན་ཟིག་རེད། ཡ། ད་གླིང་ས་མཐོང་བ་ཀུན་སྨོན་རྨ་ཡུལ་སྐོང་སེར་ཁམས་འདུས་ནང་བཅུད་ཀྱི་སེམས་ཅན་སོགས་ཀྱིས་བཤད་ན། ལྷ་ལས་མེ་སྐར་ཚོམ་ཤར་ཤར་བྱས་ཡོད་ནོ། སྐྱིད་དེ་མེ་རྒྱ་མཚོ་ཅན་གྱིས་བྱས་ཡོད་ནོ། དམིགས་བདེ་མེ་འབྲུ་ཞོ་ཆག་ཆག་བྱས་ཡོད་ནོ། བདེ་ཆོག་གོ་ཨ་སང་རེད་ཟེར་རྒྱུ་ཅན་ཟིག་རེད། ཡ། ད་ངས་ཆོག་གོ་ཨ་སང་ཟེར་ན། སྐུ་ཡི་མཚོན་པ་འཛམ་གླིང་ཉི་མ་འདྲ་བ། ཐུགས་ཀྱི་མཚོན་པ་ཤེལ་དཀར་མེ་ལོང་འདྲ་བ། གསུང་གི་མཚོན་པ་དྲི་ཟའི་གླང་བོ་འདྲ་འདྲའི་བླ་མ་བཞུགས་ས་ཟིག་ཡིན། ད་ཕྱི་ན་བསེ་རུ་གསེར་སྐུ་ལྷ་ཁང་ཅན་པོ། ནང་ན་མུ་ཏིག་དུང་གི་མཆོད་རྟེན་ཅན་པོ། ནང་མར་མེ་གསེར་རུ་འོད་ཉམས་མ་མྱོང་ནོ། གསུང་ཡི་གེ་དྲུག་མའི་སྒྲ་ཆད་མ་མྱོང་ནོ། ཞྭ་དམར་སེར་དགོན་སྡེ་གཉིས་ཡིན་ཟེར་གི་ཟེར་རྒྱུ་ཅན་ཟིག་རེད། ཡ། ད་ཨ་བན་མོ་ཏི་སྟོང་སྡེ་ཟེར་ན། ནང་ཚོ་བ་བུ་ཕྲུག་གཉོར་གཉོར་ཡེད་ནས་དཔོན་ཡོད་ས་ཟིག་ཡིན། གཏམ་ཁར་གཅིག་གློག་དམར་འཁྱུག་འཁྱུག་ཡེད་ནས་བློན་ཡོད་ས་ཟིག་ཡིན། ནང་རི་སྡེ་ཁ་འཆམ་16་ཡིན་ནི་རེད། མྱི་གཅིག་གིས་བཤད་ན་གན་གིས་བརྩི་ནི་རེད། དཀར་བོ་དགེ་བའི་ས་བོན་འདེབས་ན། སྨོན་ལམ་དཀར་བོའི་ཤོག་ཁ་ཞིག་ནི་རེད། ནག་པོ་དགྲ་ལ་སྙིང་ནས་བརྩོན་ན། བུ་རྟ་གཉིས་ཀའི་མཆེ་ཁོང་ཞིག་ནི་རེད། དཔའ་ལོ་ལ་མེད་ཀྱི་ཧོ་ཁི། ཕྱུག་རྡ་ལ་མེད་ཀྱི་ཧོ་ཁི་ཟེར་རྒྱུ་ཅན་ཟིག་རེད། ཡ། ད་ཡོང་ས་འཛིན་རྩེ་མོ་དགུང་ལ་གཟིགས་ཀྱི་འདི་ན། ས་བདག་སྟོང་གི་མཆེ་བ་ཅན། རི་བོའི་སྟེང་ན་ཞབས་གཉིས་སྐྱིལ་ཕྱེད་དུ་བཞུགས་པ། འཁོར་དུ་ས་བདག་ཀླུ་གཉན་དུ་མས་བསྐོར་བ། ཡུལ་ལྷ་ལྷོ་རྒྱལ་དམ་པའི་ངོགས་རིང་དུ་གསོལ་ལ་མཆོད་དོ་ཨོཾ་ཨཱཿཧཱུྃ། ཡ། ད་ལྷོ་རྒྱལ་དམ་པའི་ངོགས་རིང་དུ་མཆོད་དགོས་ཟེར་རེ་བཤད་ན། ལྷོ་རྒྱལ་མཚོ་འདི་ཀླུ་མཚོ་ཡིན་ནི་ཟེར་གི། ཀླུ་མཚོའི་ནང་ན་ཀླུ་ཟོག་ཡོད་ནི་ཟེར་གི། ཀླུ་ཟོག་རོག་གོ་ར་རང་ཡོད་ནི་ཟེར་གི། ཡ། དེ་སྐལ་བ་ཡག་གི། དེ་སྔོན་ལག་ལས་ཐེབས་ཆེན་ཤར་ནས་ཀླུ་ཟོག་མེད་ཉིན། སོག་ཀླུ་ཟོག་སྣ་བདུན་སྤང་བ་བུད་ཟིག། སྤང་བ་བུད་དེ་གཞུང་བ་བབས་ཟིག། གཞུང་གི་སྐོང་སེར་ཁམས་དུ་བབས་ཟིག། རྩྭ་ཆུ་མཛོ་མོ་ཤ་ཁེ་རྒྱས་ཟིག། ཀླུ་ཟོག་ནག་མོ་ནོར་ར་འདྲེས་ཟིག། བེར་རྒྱ་རྒྱ་རོག་རོག་གདོང་བ་ལྟར་ཟིག། ཀླུ་ཟོག་དྭངས་མའི་མཚོ་ལ་འཐིམ་དུས་ཟོག་འདིའི་སྐྱིད་པ་རྗེས་ལ་ཤོར་ཟིག། བེ་རིན་ཆར་ཅན་ཟིག་ཤེས་ནས་ལས་ཟིག། ཀླུ་ཟོག་རིན་ཆར་ཅན་གི་རྒྱུན་དུ་ངས་ཁྱོད་ཁོ་ཨ་སང་གི་ངར་ནག་རེད་ཟེར་གི་ཟེར་རྒྱུ་ཅན་ཟིག་རེད། ཡ། ད་ཟོག་འདི་འོག་ཕྱོགས་ཀླུ་ནས་ཡོང་ནི་ཟེར་གི། ནོར་ལ་འཕེལ་ཁ་མྱུར་ནོ་དེ་དོན་ཡིན་ནི་ཟེར་གི། ཟོག་འདི་ཀླུ་ཟོག་ར་རང་ཡིན་ནི་ཟེར་གི། ནོར་ལ་ར་ཁ་ཡག་ནོ་དེ་དོན་ཡིན་ནི་ཟེར་གི། ཟོག་འདི་ཀླུ་མཚོའི་དཀྱིལ་ནས་བུད་ནི་ཟེར་གི། ནོར་ལ་དཔེ་བཞག་ཡོད་ནོ་དེ་དོན་ཡིན་ནི་ཟེར་གི། ཟོག་འདི་རྩྭ་རྒྱ་ཆུ་རྒྱ་བཏང་ནི་ཟེར་གི། ནོར་ལ་ཤ་ཤེད་སྐྱེ་ནོ་དེ་དོན་ཡིན་ནི་ཟེར་གི་ཟེར་རྒྱུ་ཅན་ཟིག་རེད། ཡ། ད་ཧ་ནོར་ནག་ནོར་གི་དང་རྩེ་རེ་ཟོག་རྒྱུན་ཉམས་པ་མེད་པའི་བཀྲ་ཤིས་ཤོག། ཧ་ནོར་ནག་ཀླུ་རྒྱལ་སྒོ་ཟོག་རེ་ཟོག་འདིའི་འཕེལ་ཁ་རྒྱུ་ཡི་བཀྲ་ཤིས་ཤོག། ཧ་ནོར་ནག་ཕྱུག་གི་རི་མ་རེ་རྒྱུ་འབྱོར་ལོངས་སྤྱོད་རྒྱུ་ཡི་བཀྲ་ཤིས་ཤོག། མདོར་ན། རྨ་ཡུལ་སྐོང་སེར་ཁམས་འདུས་འདིར། བློ་རིག་མེ་ལོང་གསལ་བའི་བཀྲ་ཤིས་ཤོག། ཟས་རིགས་ལོངས་སྤྱོད་རྒྱུ་ཡི་བཀྲ་ཤིས་ཤོག། ཉོན་མོངས་གདུང་བ་སེལ་བའི་བཀྲ་ཤིས་ཤོག། ཚེ་བསོད་རླུང་རྟ་དར་བའི་བཀྲ་ཤིས་ཤོག། ཐེག་གསུམ་འབྲས་བུ་སྨིན་པའི་བཀྲ་ཤིས་ཤོག། ཆོས་དུང་སྒྲ་དབྱངས་སྒྲོག་པའི་བཀྲ་ཤིས་ཤོག། ཁམས་གསུམ་དབང་དུ་འདུ་བའི་བཀྲ་ཤིས་ཤོག། མཐུ་སྟོབས་འགྲན་ཟླ་བྲལ་བའི་བཀྲ་ཤིས་ཤོག།